དགོངས་ཡངས། རྒྱབ་ཁུག་ཅིག་ཁུར་ཡོད་པར་བསམ་བློ་གཏོང་དང་། རྫུན་གྱི་ཚིག་དང་རང་དོན་ཁོ་ན་སྒྲུབ་པའི་བྱ་སྤྱོད་ངན་པ། ཁོང་ཁྲོའི་སྐད་ཆ་ཡོད་དོ་ཅོག་མཚན་གྱི་འཁོན་འཛིན་ཡོད་དོ་ཅོག་དེ་རྣམས་ཁྱེད་ཀྱི་རྒྱབ་ཁུག་ནང་དུ་རྡོ་བཞིན་བླུགས་ཡོད། དང་ཐོག་དེ་ཙམ་སྡུག་པོ་མ་རེད། འོན་ཀྱང་དུས་ཚོད་འགྲོ་བ་དང་བསྟུན་ནས་ཁུར་པོ་ཇེ་ལྕིར་འགྲོ་བ་དང་། ལྕི་བོ་དེའང་ཡལ་མི་འགྲོ་བར་དེ་ནི་གསོག་འཇོག་བྱེད་ཀྱི་ཡོད། ཡེ་ཤུ་ཡིས་ཐེངས་གཅིག་གཏམ་རྒྱུད་ཅིག་གསུངས་མྱོང་ཡོད། བྲན་གཡོག་ཅིག་གིས་རྒྱལ་པོ་ལ་བུ་ལོན་མང་པོ་ཞིག་འཇལ་རྒྱུ་ཡོད། དེ་ནི་གསེར་རས་ཁུག་ཆེ་བ་ཁྲི་ཚོ་གཅིག་ཡོད། དེ་ནི་དངུལ་མང་པོ་དེ་ཙམ་མ་ཡིན་པར། དེ་ནི་ཁོང་གིས་མི་ཚེ་10ཡི་ནང་བསགས་པའི་ཡོང་འབབ་ལས་ཀྱང་མང་བ་ཡིན། དེ་ནས་རྒྱལ་པོ་ཆ་རྩིས་རྒྱག་ཏུ་ཡོང་སྐབས་བྲན་གཡོག་དེ་རྒྱལ་པོའི་མདུན་དུ་ལག་པ་སྟོང་པར་ལངས་ཡོད། ཁོས་ཞུ་བ་ཕུལ་ནས་སྐུ་མཁྱེན། ང་ལ་བཟོད་སྒོམ་གནང་ནས་སྒུག་རོགས། ངས་དེ་འབུལ་ཐུབ་པར་བྱ་ངེས་ཡིན་ཞེས་བཤད། འོན་ཀྱང་ཁོས་སྤྲད་མི་ཐུབ་པ་དེ་ཁོ་དང་རྒྱལ་པོ་གཉིས་ཀས་སེམས་གཏིང་ནས་ཤེས་ཀྱི་ཡོད་པས་བུ་ལོན་དེ་འཇལ་བར་རེ་བ་གང་ཡང་མེད། འོན་ཀྱང་གློ་བུར་དུ་རེ་བ་མ་བྱས་པ་ཞིག་བྱུང་། རྒྱལ་པོར་སྙིང་རྗེ་སྐྱེས་ནས་བྲན་གཡོག་གིས་ཞུ་བ་མ་བྱས་པ་ཞིག་ཁོང་གིས་གནང་། ཁོང་གིས་བུ་ལོན་མེད་པ་བཟོས། ཡོངས་རྫོགས་དགོངས་པ་བཞེས། དེ་ནི་ཁོང་གིས་བུ་ལོན་ཡོངས་རྫོགས་མེད་པར་བཟོས་པའི་དགོངས་བཞེས་གནང་། དེ་ནི་ང་ཚོ་གཏམ་རྒྱུད་ནང་ལ་ཡོད། བུ་ལོན་ནི་གསེར་མ་ཡིན་པར་སྡིག་པ་རེད། ང་ཚོ་སྐྱོན་ཆ་བྱུང་བ་རེ་རེ་ནས་ཁུར་པོ་ཇེ་ལྕིར་འགྲོ། དོན་དངོས་སུ་ང་ཚོས་དེ་འཇལ་མི་ཐུབ། བྱ་བ་བཟང་པོ་བྱས་ནས་མི་ཐུབ། དུས་ཚོད་སྤྱད་ནས་མི་ཐུབ། འབད་བརྩོན་ཆེ་རུ་བཏང་ནས་མི་ཐུབ། ང་ཚོར་མི་ཚེ་1000ཡོད་ཀྱང་ང་ཚོས་རྟག་ཏུ་སྡིག་པ་གསོག་འཇོག་བྱེད་ཀྱི་རེད། ང་ཚོ་ཇི་ལྟར་འཚོ་ན་དེ་ལྟར་སྡུག་ཏུ་འགྲོ། དེ་ནས་ང་ཚོས་ཅི་ཞིག་བྱ་དགོས་སམ། དུས་ཚོད་མང་ཙམ་ཡོང་བར་ཞུ་བ་བྱེད་དགོས་སམ། ང་ཚོས་རང་ཉིད་ཀྱིས་འགྲིག་ཐབས་བྱེད་དམ། མ་རེད། ང་ཚོས་བྱ་ཐུབ་པ་གཅིག་པུ་ནི་རྒྱལ་པོའི་ཞབས་འོག་ཏུ་ཕྱག་འཚལ་ནས་བྱམས་བརྩེའམ་ཐུགས་རྗེ་གནང་རོགས་ཞུ་རྒྱུ་དེ་རེད། ང་ཚོས་དེ་ལྟར་བྱེད་དུས་ང་ཚོས་དེ་སྔོན་ནམ་ཡང་རག་མི་ཐུབ་པའི་དངོས་པོ་ཞིག་རྙེད་ཀྱི་རེད། དེ་ནི་དགོངས་བཞེས་རེད། ང་ཚོ་དགོས་འདོད་ཀྱི་དབང་གིས་མ་ཡིན་པར། འོན་ཀྱང་རྒྱལ་པོ་སྟེ་དཀོན་མཆོག་ཁོང་ཉིད་ནི་སྙིང་རྗེའམ་བྱམས་པ་ལྡན་པ་དེ་རེད། ཁྱེད་ཀྱིས་ལྗིད་ཁོག་ཆེ་བའི་ཁུར་པོ་དེ་འཁུར་མི་དགོས། ཁྱེད་ཀྱིས་འཇལ་མི་ཐུབ་པའི་བུ་ལོན་འཇལ་བར་འབད་བརྩོན་བྱེད་མི་དགོས། ཁྱེད་ཀྱིས་བྱ་དགོས་པ་ནི་ཞུ་བ་བྱེད་རྒྱུ་དེ་རེད། དྲང་བདེན་དགོས་འདུན་བཏོན་པར་ཐོབ་ཐང་ཡོད་པའི་གང་ཟག་དེ་ཁྱེད་ལ་བྱམས་བརྩེ་གནང་གི་རེད། དེ་ནི་དགོངས་ཡངས་རེད། ཧོལ། དེ་ནི་འཕྲིན་བཟང་རེད། དེ་ནི་གནས་ཚུལ་བཟང་པོ་ཙམ་མ་ཡིན་པར་ང་ཚོར་ཡོད་པའི་རེ་བ་གཅིག་པུ་དེ་རེད།